མཉམ་དུ་ད་ལྟ་ཨ་ཕ་གི་མ་འོངས་པ་གི་འཆར་གཞི་སྒང་ལ་ཡང་ད་ལྟ་ཡང་སར་པ་རའི་ཛི་ཅིག་ཡོད་རེད། དེ་ཡང་རྒན་ལགས་ལ་གསུང་རོགས་བྱེད། ང་ཚོ་ཡིན་ནའི་ནེ་ཤ་ནལ་ཊིམ་བདམས་དགོས་འདུག་ད་འདི་ལ་ནི། 40 པ་ལ་སི་གི་ནེ་ཤ་ནལ་ཊིམ་བདམས། ཨ་ཕ་40 པ་ལ་སི་ནེ་ཤ་ནལ་ཊིམ་བདམས་ཡ་རེད་ད། ཧེ་ལོ་ཚང་མ་ལོ། སྔ་དྲོ་བདེ་ལེགས། Welcome back to my YouTube channel. ད་ཡང་དེ་ཞོགས་ཀས་ད་གྷ་རའུན་ཌི་ལ་འགྲོ་བསྡད་ཡོད། དེ་རིང་ཆུ་ཚོད་8པ་ལ་མི་ཊིང་རེད་ཟེར་རོ། ཨ་ནི་མི་ཊིང་ཨེ་ཊེན་ཌི་བྱེད་ག་འགྲོ་ཡ་ཡིན། ཨ་ནི་ད་བརྙན་ཐུང་གཟིགས་མཁན་ཚང་མ་ལོ་ལ་ཐུགས་རྗེ་ཆེ། ཧ་ལས་པའི་ཡག་པོ་རྒྱབ་སྐྱོར་གནང་གི་འདུག་ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ང་ད་འདི་དེ་གྷ་རའུན་ཌི་ལ་སླེབས་སོང་། ཕྲུ་གུ་མང་པོ་དཔེ་འདུག་དེ་གྷ་རའུན་ཌི་དེ་ད་ག་རང་ཡོད་དེ། བྷེག་ཕ་སི་བཏང་སོང་། འདི་ཁ་ལག་ཟ་དེ་ཤི་དེ། བྷེག་ཕ་སི་ཟ་དེ་ཤི་ལེ་ལེ་ཅི་འདི། ཨ་ནི་ང་ཚོ་དེ་ཡུ་ནིཊ་གཅིག་པ་ཕྲུ་གུ་ཐུག་སོང་། ཨ་ནི་དེ་པྲེག་ཊིས་བྱེད་དེ་ཤི། འདི་སྐད་ལྡི་ལི་ལྡི་ལི་རེད་ཤི། འདི་ཚོ་ཁོང་ཚོ་ལྡི་ལི་རེད་ཤི། ལ་ས་ཤི་སྐད་ཤི་སྐད། གཙོ་བོ་དེ་ང་ཚོ་ལ་སྒང་ཏོག་ལ་ད་ལོ་ཨ་ཕ་སྐབས་གཉིས་པ་དེ་ཚུགས་ཀྱི་ཡོད་རེད་བ། ཁོ་རང་ཚོ་གོ་སྒྲིག་ཚོགས་ཆུང་དེ་ངོ་སྤྲོད་བྱས་དང་པོ་དེ་ལ། ཨ་ནི་གཉིས་པ་དེ་ལ་ང་ཚོ་འདིའི་ས་གནས་དེ་ལ་ང་རང་ཚོ་ནང་ལོགས་ནས་མང་ཤོས་ཅིག་དེ་ལ་སླེབས་མ་མྱོང་རྒྱུ་རྐྱང་རྐྱང་ཆགས་བསྡད་ཡོད་རེད། ཨ་ནི་འདིའི་ས་གནས་དེ་ལ་ཡང་སྒྲིག་གཞི་ཡག་པོ་དེ་འདྲ་མང་པོ་ཡོད་རེད། དེ་ཡང་ང་ཚོ་ང་རང་ཚོ་བསྡད་ས་ལ་སྒྲིག་གཞི་དེ་མེད་རྒྱུ་བྱས། དེ་ལ་ཡོད་རྒྱུ་དེ་འདྲ། དཔེ་ཆ་བཞག་ན་ཆུ་དམ་ལི་ཊར་གཅིག་གཅིག་ཚོ་མ་ཆོག་ཡ་གི་སྒྲིག་གཞི། ཨ་ནི་ཐ་མག་འཐུང་ནས་ལམ་ཁར་འགྲོ་མ་ཆོག་ཡ་སྒྲིག་གཞི། འདི་ང་རང་ཚོ་དེ་ལ་ཡོད་པའི་བོད་པའི་མི་རིགས་འདི་གའི་ཁོ་རང་ཚོ་དེ་ཡུལ་མི་མཉམ་དུ་འབྲེལ་བ་ག་འདྲ་ཡོད་རེད། འདི་སྟོན་དགོས་རེད་ང་ཚོ། དེ་འདྲ་ཡིན་དུས་རྗེས་མ་ང་ཚོ་འགྲོ་ཚར་བའི་རྗེས་ལ་ཁོང་ཚོ་དང་པོ་བཏོན་ནས་རོ་སྤོབས་པ་བྱུང་ནས་འགྲོ་དགོས་འདུག་བཟོས་འདི་ང་ཚོ་གི་ལས་འགན་ཆགས་ཡོད། འདི་བྱས་ནས་དེ་རིང་ང་ཚོ་དེ་ལ་འཛོམས་རེད། ནས་ཐོག་མ་དེ་ལ་ད་ང་ཚོ་གི་དེ་ལ་གོ་སྒྲིག་འདི་རྗེས་ལ་ངེད་ཀྱིས་ད་ད་ལྟ་དེ་སྡིངས་ཆ་ཞུ་ར་འདི་བསྟན་ཚེ་འཕེལ་ལགས་རྩིས་སྤྲད་ཀྱི་ཡིན། དེ་ནས་བསྟན་ཚེ་འཕེལ་ལགས་ཁོ་རང་གིས་དེ་ཁོ་རང་ཚོ་གིས་ད་དེ་ལ་ཚོགས་པ་ཁག་དྲུག་ཅིག་ཡོད་རེད། དེ་གས་ད་ནི་ཁོ་རང་ཚོ་ལས་ཀ་རོགས་པ་བྱེད་མཁན་ཆ་ཚང་གི་འདུག་སེ་ངོ་སྤྲོད་བྱེད་ཀྱི་རེད། ཨ་ནི་དེ་ལ་ག་རེ་བྱེད་ཆོག་གི་རེད་བྱེད་ཆོག་གི་མ་རེད། དེ་གས་ཚང་མ་ཨ་ནི་ཁོང་གིས་གསུང་གི་རེད་ལོ། ད་རྣམ་པ་ཚོ་ད་རེས་ཕྱོགས་མཐའ་ཁག་ནས་ཕེབས་པའི་ཨ་ནི་རུ་ཁག་ཁག་གི་ཨ་ནི་རྩེད་མོ་བ་ཡོངས་བཀྲ་ཤིས་བདེ་ལེགས་ཞུ་མཁན་ཚང་མ་ལོ་ལ་ཡ། ཨ་ནི་ད་རེས་Second APPA Gold Cup International Tournament་2025་གི་སྒང་ཏོག་as a host committee ངོས་ནས་ཡ་ཚང་མ་ལ་ཡ་ཝེལ་ཀམ་བྱས། གཙོ་བོ་དེ། ཨ་ནི་རྣམ་པ་ཚོ་ད་སྐད་ཆ་དཔེ་ཐུང་ཐུང་བཤད་ཡ་ཡིན། ད་ཅི་ཚོགས་གཙོ་གིས་ཞུ་རྒྱུ་འདྲ་བོ་རེད། ས་གནས་ནང་ལོགས་ལ་ཡ་ང་རང་ཚོ་འདི་ནང་ལོགས་ལ་ཡ་ཁྲིམས་ཏོག་ཙམ་ད་དེ་འདྲ་སི་ཀིམ་ཆགས་དུས་ག་ལ་ཡ་ཏོག་ཙམ་ཁྲིམས་དམ་པོ་ཡོད་རེད། ཡ་མ་བྱེད་དུས་ག་ལ། དེ་འདྲ་ས་མཚམས་ནས་ཡ་འཛུལ་དུས་ག་ལ་རྣམ་པ་ཚོ་གཟིགས་ཡིན་གྱི་རེད། ཏོག་ཙམ་ཅེ་ཀིང་འདྲ་བོ་དང་གཞན་དང་མ་འདྲ་བ་ཏོག་ཙམ་ཡོད་རེད་བ། རྣམ་པ་ཚོ་ལ་ཡ་ད་ངས་ཨིན་ཇི་ཐོག་ནས་ཞུ་ན་do's and don'ts འདྲ་བོ་རེད་བ་ལ། ག་རེ་བྱེད་དགོས་པ་དང་ག་རེ་བྱེད་མ་དགོས་པ་ཁ་ཤས་ཅིག་རེད་བ། མདོར་བསྡུས་ཅིག་སྤྱིར་བཏང་ང་རང་ཚོ་ཚང་མ་ད་ཨ་ཕ་ཟེར་དུས་ག་ལ་ནང་གི་ཚང་མ་འགན་བཞེས་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་བ། ཨ་ནི་སྤུ་གུ་འདྲ་བོ་ཨེགས་པི་ལེ་ནེ་ཤན་ནི་བྱེད་དགོས་ཡོད་མ་རེད། རྣམ་པ་ཚོ་ཚང་མ་མེ་ཅོར་ཨི་ནཕ་རེད་བ་ལ། མ་གཞི་ནས་ད་ཁ་ཤས་ཅིག་ཁྲིམས་ཅིག་ངས་མདོར་བསྡུས་ཐོག་ནས་ཡ་ཞུ་ཡ་ཡིན། དེ་ལྟ་འདི་ནང་ལོགས་ལ་ཡ་ང་རང་ཚོ་དེ་འདྲ་མངའ་སྡེ་ནང་ལོགས་ལ་ཡ་སི་མོ་ཀིང་འདི་པབ་ལིག་པི་ལེ་སེས་ལ་བེན་རེད། སྤྱིར་བཏང་གི། རྣམ་པ་ཚོ་ག་ཐུབ་ཐུབ་ཡར་བ་ཛར་དེ་བ་ལ་ཕེབས་ཀྱི་ཡོད་ན་པབ་ལིག་པི་ལེ་སི་ལ་ཡར་དེ་གཟབ་གཟབ་གནང་རོགས་ཞུ། ག་ཅི་ལབ་ན་ཡང་འདུག་ཞུས་པ་ཡིན་ན་ལམ་སེང་ཅ་ལན་འགྲོ་དང་ཕ་ཡིན་འགྲོ་འདུག་ཕབ་བཞག་ཡོད་རེད་བ། གཅིག་བྱས་འདི་ནང་ལོགས་ལ་ཡ། བ་ཛར་དེ་བ་ཕེབས་པ་ཡིན་ནའི་སི་མོ་ཀིང་ཛོན་ཡིན་འདྲ་ཡོད་རེད་སྤྱི་བཏང་གི། ཨ་ནི་དེར་ཐད་བྱས་ཨ་ནི་ཟུར་དུ་འདི་བྱེད་རོགས་གནང་། ཨ་ནི་ད་ག་ནང་བཞིན་གྷ་རའུན་ནང་ལོགས་ལ་ཡིན། སྐུ་མཁྱེན་དེ་འདྲ་ཡར་མར་ཐ་མག་རོ་དང་སི་མོག་རོ་ཡིན་འདྲ་བྱེད་དགོས་ཡོད་པ་ཡིན་ནའི་དེ་ཟུར་དུ་གནང་རོགས་གནང་ཟེར་ལབ་ནས་ཞུ་ཡ་ཡིན། འདི་ཀམ་པའུན་ལ་མེད་པ་བྱས་ཕྱི་ལོགས་ལ་བྱས་རེད་བ། གཉིས་པ་དེ་དེ་ལྟར་སྤྱི་བཏང་ང་རང་ཚོ་སྒང་ཏོག་ལ་གཞས་ར་དེ་ག་ཚོད་ཆོད་ཆོད་ཡོད་པ། ག་པར་འགྲོ་བ་ཡིན་ནའི་བིལ་ཌིང་གཅིག་གཅིག་ནང་ལོགས་ལ་གཞས་ར་དེ་ག་པར་ཡིན་ནའི་ཨ་ཝེ་ལེ་བལ་རེད། མ་གཞི་ནས་ད་དེ་གཞས་ར་དེ་རྣམ་པ་ཚོ་ཡར་མར་ཆོད་དུས་ག་ལ་ཡ་སོ་སོ་རུམ་ནས་ཧོ་ཊེལ་ནས་མར་ཕེབས་དུས་ག་ལ་ཡ། དེ་ལྟར་ཟ་ཁང་དེ་བ་ལ་ཞུ་དུས་ག་ལ་སྐུ་མཁྱེན། ཟ་ཁང་དེ་བ་ལ་ཡུལ་མི་ཡང་འདུག་རྣམ་པ་ཚོ་མཉམ་དུ་ཡོད་པ་རེད། ཨ་ནི་ཡུལ་མི་མཉམ་དུ་ཏོག་ཙམ་སྐུ་མཁྱེན་རྣམ་པ་ཚོ་ཀོན་ཕི་ལིག་འདི་ཏོག་ཙམ་ཨ་ཝོའིཌ་གནང་རོགས་གནང་ཟེར་ནས་ཞུ་ཡིན། ཕར་ཕྱོགས་དེ་ནས་རྣམ་པ་ཚོ་ལ་བརྙན་བསྐུར་དུས་ག་ལ་ཡ་རྣམ་པ་ཚོ་ཏོག་ཙམ་བཟོད་པ་སྒོམ་བྱས་ཏོག་ཙམ་ཨ་ཝོའིཌ་གནང་རོགས་གནང་། ག་ཅི་ལབ་ན་འདུག་ཆགས་དུས་ག་ལ་ག་རེ་ཆགས་བསྡད་ཡོད་ལབ་ན་དེ་ལྟར་ཊོར་ན་མེན་ཊི་འདི་ཨ་པ་འདི་མདང་དགོང་ང་རང་ཚོ་པི་རེ་སི་ཀོན་ཕ་རེན་སི་ཆགས་དུས་ག་ལ་ཡ། ད་སི་ཀིམ་གི་དེ་འདྲ་ཌིས་ཊིག་ག་ཚོད་ཡིན་ནའི་ཨ་པ་ཊོར་ན་མེན་ཊི་ལ་ངས་ཡོང་གི་འདུག་ལབ་ཡ་འདི་ཚང་མས་མཁྱེན་ས་རེད་བ། ད་ག་ནང་བཞིན་ང་རང་ཚོ་གཅིག་ཀོན་ཊི་ནེན་ཊི་ལ་འགྲོ་དུས་ག་ལ་ཁོ་རང་ཚོ་གི་དེ་འདྲའི་ག་ཡི་ལབ་གི་མ་རེད། ད་ཊི་བེ་ཊན་བོད་པ་རེད་འདུག་ལབ་གི་རེད། ཟིང་ལངས་ངེས་རེད། འདི་ནང་ལོགས་ཚང་མ་ང་རང་ཚོ་འདི་ནང་ལོགས་ཚུད་འགྲོ་གི་ཡོད་རེད། སོ་རྣམ་པ་ཚོ་སྐུ་མཁྱེན་ངེས་པར་དུ་འདི་ཏོག་ཙམ་བཟོད་པ་འདི་སྒོམ་རོགས་གནང་ཟེར་ནས་ཞུ་ཡ་ཡིན། ཕ་ནས་བརྙན་བསྐུར་བ་ཡིན་ནའི་རྣམ་པ་ཚོ་འདུག་གད་མོ་ཤོར་བྱས་ཏོག་ཙམ་ཨ་ཝོའིཌ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། གཉིས་པ་འདི་དེ་འདྲ་པལ་ཇར་སི་ཊེ་ཌི་ཡམ་འདི་ང་རང་ཚོ་དེ་འདྲ་ད་མངའ་སྡེ་ནང་ལོགས་ཀྱི་the best of the best ད་སི་ཊེ་ཌི་ཡམ་ད་ག་རང་ཡིན། རྣམ་པ་ཚོ། འདི་ནང་ལོགས་ལ་ཡ་ཁ་ཤས་སྒྲིག་འཛུགས་དང་སྒྲིག་གཞི་ཡིན་པའི་ཁ་ཤས་ཅིག་ཡོད་རེད་བ་ལ། འདི་ནང་ལོགས་ལ་ཡ་ཊརཕ་ནང་ལོགས་ཕ་གི་གེ་ཊི་འདི་སི་ལའི་ཌིང་གེ་ཊི་ནང་ལོགས་ལ་ཡ་ནང་ལོགས་ཕེབས་དུས་ག་ལ་ཡ་སི་ལི་པར་འདི་གྱོན་ཆོག་གི་ཡོད་མ་རེད། ལྕགས་པ་འདུག་རྣམ་པ་ཚོ་སི་ལི་པར་གལ་སྲིད་གྱོན་པ་ཡིན་ན་སི་ལི་པར་མར་ཕྱེ་བྱས་ཕྱག་ལ་བསྣམས་བྱས་ནང་ལོགས་སོ་སོ་བེག་དེ་བ་བླུགས་བྱས་ནང་ལོགས་འདུག་པྲེག་ཊིས་གནང་འདུག་དེ་ནས་ད་ག་ནང་བཞིན་ཆུའིང་གམ། རྣམ་པ་ཚོ་མང་ཆེ་ད་སི་པོར་ཊི་ཡར་མར་འདི་ནང་དུ་ག་ཆུའིང་གམ་མཆོད་ཀྱི་རེད་བ། འདི་ནང་ལོགས་ཡིན་གཅིག་མིན་གཅིག་ག་པར་གཡུག་ཆོག་གི་ཡོད་མ་རེད། ཆུའིང་གམ་འདི་ཡ་ལ་བན་འདུག་གཅིག་བྱས། དེ་ནས་ང་རང་ཚོ་མ་གི་ཌའི་ནིང་གི་སྐོར་ལ་ཡ་ཏོག་ཙམ་བཀའ་མོལ་ཞུ་དགོས་བསམ་སོང་། ཞལ་ལག་མཆོད་དུས་ག་ལ་ཡ། རྣམ་པ་ཚོ་སྐུ་མཁྱེན་འདི་འོག་ལ་ཡ་ང་རང་ཚོ་དེ་འདྲ་སྤྱི་བཏང་གི་ནང་ལོགས་ལ་ཡ་ཊིམ་ཡོད་རེད། ཀི་ཅན་ག་ཅིག་ཀི་ཅན་གྱི་ཊིམ་ཡོང་དུས་ག་ལ་ཡ་མེན་པ་ཝར་འདི་ཏོག་ཙམ་ཉུང་ཉུང་ཆགས་ཀྱི་རེད། ད་མང་ཆེ་ཕལ་ཆེར་མང་ཆེ་གི་རྣམ་པ་ཚོ་ཡང་སྔོན་མ་ལྡེ་ར་ལྡུན་ལ་ཡིན་ནའི་རེད། ཞལ་ལག་མཆོད་དུས་ག་ལ་ཡ་སོ་དེ་སི་བྱས་ནི་ཡ་འདུག་བཞག་གནང་གི་འདུག་ཨ་ནི་ཁ་ཤས་ཅིག་མདང་དགོང་ག་རེ་བཞག་གི་འདུག་ལབ་ན་ཊེ་བལ་འོག་དེ་བ་ལ་ཡ་པི་ལེ་ཊི་ཡིན་འདྲ་འདུག་རྣམ་པ་ཚོ་སྐུ་མཁྱེན་འདི་ངེས་པར་དུ་ཏོག་ཙམ་དགོངས་གཞི་བཞེས་ཡས་བྱས། ཨ་ནི་འདི་པི་ལེ་ཊི་འདི་གསོལ་སྡེར་འདི་ཚོ་མཆོད་ཚར་བ་རྗེས་ལ་ཡ་བཀྲུས་བྱས་འདི་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། དེ་ནས་ཆུ་ཚོད་དགོང་དག་ག་ཅིག་ཊའི་མིང་འདི་རྣམ་པ་ཚོ་ལ་ཏོག་ཙམ་ཞུ་དགོས་བསམ་སོང་། དེ་འདྲ་ང་རང་ཚོ་མངའ་སྡེ་ནང་ལོགས་ལ་ཡ་ཧོ་ཊེལ་དང་པབ་དང་རེ་སི་ཊོ་རེན་ཊི་འདི་ཆུ་ཚོད་11་རྗེས་ལ་ཡ་སྒོ་རྒྱག་དགོས་ཆགས་ཀྱི་ཡོད་རེད་ཚང་མ། རྣམ་པ་ཚོ་ཡར་མར་ཕེབས་གནང་དུས་ག་ལ་ཆུ་ཚོད་11་རྗེས་ལ་ཡ་ག་ཐུབ་ཐུབ་ཡར་མར་ཚུར་ཕེབས་གནང་དུས་ག་ལ་རུམ་ལ་ཚུར་སླེབས་ཐུབ་པ་ཡིན་ན་ཡག་པོ་འདུག་བསམ་གྱི་འདུག་དེ་ལྟར་ཞལ་ལག་གི་ཊའི་མིང་སྐོར་ལ་ཡ་ཏོག་ཙམ་ཞུ་དགོས་བསམ་སོང་། སྤྱིར་བཏང་གི་ང་རང་ཚོ་དེ་འདྲ་ཐབ་ཚང་འདི་ང་རང་ཚོ་དེ་འདྲ་ས་གནས་ཀྱི་རང་བཙན་ཚོགས་ཆུང་གི་ཚོགས་གཙོ་སངས་རྒྱས་ལགས་ཀྱིས་འགན་བཞེས་ཀྱི་ཡོད་རེད། ཨ་ནི་ང་རང་ཚོ་དེ་འདྲ་ཧོ་སི་ཊི་ཀོ་མི་ཊི་ཡ་ཧོ་སི་ཊི་ཀོ་མི་ཊི་ངོས་ནས་ཡ་ཁོ་རང་ལ་ཁ་ས་སྐུ་མཁྱེན་འདི་ཏོག་ཙམ་ཐབ་ཚང་ནང་ལོགས་ལ་མི་བརྟན་པོ་དགོས་དུས་ག་ལ་ཁོ་རང་ལ་འགན་བཞེས་རོགས་གནང་ཟེར་ནས་ལམ་སེང་བཞེས་གནང་སོང་བ། རྣམ་པ་ཚོ་དེ་འདྲ་ཀི་ཅན་ནང་ལོགས་ལ་ཕེབས་གནང་དུས་ག་ལ་ཡ་གལ་སྲིད་ཞལ་ལག་དང་ཨེ་འདྲ་འདྲ་བོ་སྐོར་ལ་ཡ་ཡང་འདི་ནང་ལོགས་ལ་ཅིག་མ་ཚང་བ་འདྲ་བོ་བྱུང་བ་ཡིན་ན་འདི་ཚོགས་གཙོ་ལགས་ལ་ཞུས་ན་འགྲིག་གི་འདུག་ར་བ། གཉིས་པ་འདི་དེ་འདྲ་རྣམ་པ་ཚོ་གི་དེབ་ཆུང་གི་རྣམ་པ་ཚོ་ཁ་ཤས་རི་ནིའུ་བྱེད་ཡ་དང་དེབ་ཆུང་རི་ནིའུ་བྱེད་དགོས་ཡིན་ད། རི་ནིའུ་གནང་དགོས་ཡོད་ན་དེ་ཚོགས་གཙོ་དེ་བཞུགས་ཡོད་རེད། རྣམ་པ་ཚོ་དེ་ཚོགས་གཙོ་ལགས་ལ་འདི་གནང་བཞག་ན་འགྲིག་གི་འདུག་འབྲེལ་བ་གནང་བཞག་ན་རི་ནིའུ་དང་དེ་བྱས། ང་རང་ཚོ་དེ་འདྲ་ཧོ་སི་ཊི་ཀོ་མི་ཊི་ནང་ལོགས་ལ་ཡ་ཏོག་ཙམ་ད་ཨིན་ཊྲོ་ཌག་ཤན་འདི་ད་ཅི་གདོང་ལ་བྱེད་དགོས་ཆགས་ས་རེད། ད་ཡ་ཁ་བ་དེ་ལ་ལྷག་སོང་ར། ང་ཚོ་ཧོ་སི་ཊི་ནང་ལོགས་ལ་ཡ་སྤྱིར་བཏང་གི་ང་རང་ཚོ་དེ་འདྲ་སྒང་ཏོག་ས་གནས་གཞོན་ནུ་བྱས། འདི་ནང་ལོགས་ལ་ང་རང་ཚོ་ཚང་མ་ཚོགས་མི་གཞོན་ནུ་རང་གི་ཚོགས་གཙོ་ཟུར་པ་དང་ཚོགས་གཞོན་ཟུར་པ་དང་ཡིན་འདྲ་ཡོད། དེ་འདྲ་ང་རང་ཚོ་ཀརྨ་འཕྲིན་ལས་ལགས་བྱས། དེ་ནས་བློ་བཟང་བསྟན་འཛིན་ལགས། དེ་ནས་སངས་རྒྱས་ཚེ་རིང་ལགས། དེ་ནས་ཨ་ཅེ་ཡེ་ཤེས་ལགས། དེ་ནས་ཨ་ཅེ་རྒྱ་མཚོ་ལགས། དེ་འདྲ་ང་རང་ཚོ་དེ་ལ་བསྟན་འཛིན་དབང་རྒྱལ་ལགས་དེ་ཕེབས་མི་འདུག་ད་ག་ནང་བཞིན་ང་རང་ཚོ་དེ་འདྲ་རྩེད་མོ་རུ་ཁག་སྒང་ཏོག་དང་སྒང་ཏོག་རེཌ་སྒང་ཏོག་བུ་ལུ་ནང་ལོགས་ནས་ང་རང་ཚོ་ཚང་མ་ཧོ་སི་ཊི་ཀོ་མི་ཊི་གི་དང་བླངས་ཚོ་ང་ཚོ་པི་ལེ་ཡར་རང་རེད། སྒང་ཏོག་གི་རེད་བ། ཨ་ནི་འདི་ནང་ལོགས་ལ་ང་ཚོ་ས་གནས་རྒྱུན་ལས་ཚང་མ་འདི་ནང་ལོགས་ཡོད་ཟེར་ནས་ཞུ་ཡ་ཡིན། དེ་ནས་མཐའ་མ་དེ་ལ་ཡ་རྣམ་པ་ཚོ་ལ་ག་རེ་ཞུ་དགོས་འདུག་ཟེར་བ་ཡིན་ན། སང་ཉིན་ང་རང་ཚོ་ཨོ་པ་ནིང་རེད། ཨ་ནི་ང་རང་ཚོ་གི་སྒང་ཏོག་ལ་ཡོད་ན་མེད་ན་ཚོགས་པ་ཁག་ཚང་མ་འདི་ནང་ལོགས་ལ་ཡ་ཁོ་རང་ཚོ་ཚོགས་གཙོ་དང་རྒྱུན་ལས་དང་ཚོགས་མི་དང་ཚང་མ་སླེབས་ཡ་རེད་སང་ཉིན། ཨ་ནི་ཁོ་རང་ཚོ་ཡི་དེ་འདྲ་རྣམ་པ་ཚོ་ཚང་མ་ལོགས་ལ་ཡ་ ཊོར་ན་མེན་ཊི་ཚགས་ཚུད་པོ་ཆགས་ཡ་དང་རེད་བ་ལ། ད་ག་ནང་བཞིན་རྣམ་པ་ཚོ་ལ་སཔོར་ཊི་བྱེད་ཡ་ཆེད་དུ་མི་གང་མང་མང་ཕེབས་ཀྱི་གསུང་གི་འདུག་ད་ག་ནང་བཞིན་རྣམ་པ་ཚོ་གི་དེ་འདྲ་རྩེད་མོ་ཐོག་ནས་ད་ང་ཚོ་ལ་ཌའུ་ཊི་ཅི་ཡང་མེད། རྣམ་པ་ཚོ་ཚང་མ་དེ་ལ་ཡ་ཐག་ཐག་དང་པྲོ་ཕེ་ཤ་ནལ་ཁོ་རང་གེམ་ཅིག་བསྟན་ཡ་རང་བྱེད་དུ་སླེབས་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་གི་ཨེགས་པེག་ཊེ་ཤན་ཞེ་པོ་འདུག་ཨ་ནི་ང་རང་ཚོ་ཡ་ད་ངས་ད་རེས་སྒང་ཏོག་མི་མང་ཚང་མས་ཀྱི་སྔོན་ནས་ཚབ་ཞུས་ནས་རྣམ་པ་ཚོ་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། འདིར་ཕེབས་པ་འདི་ལ་ཡ། ཨ་ནི་ང་རང་ཚོ་ད་སྒང་ཏོག་ས་གནས་ནང་ལོགས་ལ་ཡ་ད་བོད་རིགས་སྤུན་ཟླ་ས་གནས་ཁག་ཚང་མ་ནས་འདུག་ཕེབས་འདུག་ག་ལ་ཡ། ང་རང་ཚོའི་ཚོར་བ་འདི་ད་ང་རང་ཚོའི་བོད་པ་དེ་འདྲ་མང་པོ་འདུག་ལབ་ཡ་ཅིག་ཡོད་རེད་པ། ས་གནས་ནང་ལོགས་མི་ཉུང་ཉུང་རེད་ང་ཚོ། མ་གཞི་ནས་རྣམ་པ་ཚོ་འདུག་ཕེབས་འདུག་ག་ལ་ང་ཚོ་མི་དེ་འདྲ་མང་པོ་འདུག་རེད་འདྲ་བོ་ལབ་ཡ། ད་ཨ་ནི་ས་གནས་ཁག་ཚང་མ་ནས་ད་ང་རང་ཚོ་གི་ཧེ་བིཊ་ད་འདི་ལོགས་ཀ་ལོགས་ཀ་ཡོད་རེད་པ། ལས་སྟངས་དང་བཤད་སྟངས་དང་འདི་ཚོ། འདི་གཅིག་གིས་གཅིག་ཀལ་ཅར་ཨེགས་ཆེན་ཇི་ཡག་པོ་ཅིག་ཆགས་ས་རེད་བསམ་གྱི་འདུག་རྣམ་པ་ཚོ་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་དེ་འདྲ་ག་རེ་ཕྱི་ལོགས་སྡེ་བ་ལ་ཡ་དཀའ་ངལ་འཕྲད་པ་ཡིན་ན་རེད་བ། ཚོ་18་ཅིག་ཡོད་རེད། ཨ་ནི་ཁོ་རང་ཚོ་ལ་ཞུས་ན་འགྲིག་འདུག་ཟེར་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ལ་ཐུགས་རྗེ་གནང་། ཨ་ནི་ད་འདིའི་རྗེས་ལ་ད་ཁ་སང་ངས་ང་རང་ཚོ་བོར་ཌི་མེམ་བར་དང་ངོ་སྤྲོད་གནང་ཚར་རོ། ད་ལྟ་ང་ཚོ་ཨ་ཕ་བོར་ཌི་གི་ད་ལྟ་ལམ་སྟོན་པ་ཡོད་རེད་བ། ང་ཚོ་ཨེཌ་ཝའི་ཟར་རྒན་ཀམ་ལ་ལ། ཨ་ནི་ད་ང་ཚོ་པོ་ལི་དང་འབྲེལ་བའི་སྒང་ལ་ད་ལོ་རྒན་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ཉམས་མྱོང་ཆེན་པོ་རེད་རེད་བ། ཨ་ནི་ཁོང་ལ་ད་ལྟ་ཨ་ནི་ཚིག་གཅིག་གཉིས་ཅིག་བྱས། ཨ་ནི་འདི་དང་མཉམ་དུ་ད་ལྟ་ཨ་ཕ་གི་མ་འོངས་པ་གི་འཆར་གཞིའི་སྒང་ལ་ད་ལྟ་ཡང་སར་པ་རའི་ཛི་ཅིག་ཡོད་རེད། འདི་ཡང་རྒན་ལགས་ལ་གསུང་རོགས་བྱེད་ལ་ཞུ། གོ་དེ་ཡག་པོ་གོ་མི་འདུག་ཟེར་དུས་ཡ་གི་ད་མི་ཚེ་རིང་སྐད་རྒྱག་གི་འདུག་ཡ་གི་ཡག་པོ་གོ་དེ། ད་གོ་བར་ད་སྐད་ཆ་གོ་བར་མ་གཏོགས་གོ་འདུག་ཏོག་ཏོག་བྱས་ཏེ་བསྡད་ཡོད་མ་རེད་ད། དེ་བསྡད་ཁྱོན་ཡོད་མ་རེད་ད། དེ་དང་པོ་དེ་ཐང་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་འདི་ཚོ་མཐོང་རོགས་མཐོང་བ་ཙམ་གྱིས་དཔེ་སེམས་པ་སྐྱིད་པོ་ཞེ་པོ་ཅིག་འདུག་ད་བོད་པའི་སྤྱི་ཚོགས་ནང་ལ་ཡང་ང་ཚོས་ལབ་བསྡད་ཀྱི་ཡོད་རེད། མི་འབོར་འདི་གི་ཨ་ནི་བོད་པའི་སྤྱི་ཚོགས་ཀྱི་མི་འབོར་འདི་འདུག་མ་ཅིག་ཁ་རེ་ཨི་མེཇ་ནང་ལ་ད་གཟུགས་དབྱིབས་ནང་ལ་མར་བཀོད་ཡོང་དུས་བུམ་པ་འདྲ་བོ་འདུག་དཀྱིལ་དེ་མར་འབུར་བསྡད་ཡོད། འདི་འབུར་བསྡད་མཁན་ང་ཚོ་རེད་ད། འདི་སོང་ཙང་ང་ཚོ་ཐོག་མར་དམིགས་ཡུལ་འགོ་བཙུགས་པའི་སྐབས་ལ་ཡ། ཨ་ནི་འདི་སྐད་ལ་ཡ། རྩེད་མོ་རྩེ་གོ་སྐབས་ཅིག་སྤྲད་ན། འདི་ངས་ཀྱང་ཤེས་ཀྱི་ཡོད། ངས་དེ་དུས་ག་ཚོད་སྔོན་མ་གཞོན་དུས་སུ་དང་པོ་ཐོག་དུས་ཁྱེད་ཚོ་ག་ཚོད་GCM་རྩེ་ཚར་ནས་ལོ་39་སླེབས་དུས་ག་ལེ་ག་ལེ་མར་ཕུད་བྱུང་། ག་ལེ་ག་ལེ་མར་ཕུད་འདུག་དོ། ཨ་ནི་ཕུད་ནས་ཁྱེད་རང་དུས་ཚོད་རྫོགས་སོང་བསམ་པ་རེད། ཡོང་ཚོད་ད་འདི་རྫོགས་ཡོད་མ་རེད། གཞི་ནས་འགོ་བཙུགས་རེད་ད། ལོ་40་སླེབས་ནས་ཁྱོད་ཚོ་ལ་གོ་སྐབས་སྤྲད་ཀྱི་ཡོད་རེད། གོ་སྐབས་གཟེངས་སུ་ཐོན་པའི་གོ་སྐབས་ཅིག་སྤྲད་ཀྱི་ཡོད་རེད་ད། བོད་པའི་སྤྱི་ཚོགས་ནང་མི་སྟོབས་ན་འདི་གས་འཛོམས་ཡས་ཞེ་དྲག་ཁག་པོ་རེད། ད་དེ་ས་གནས་དེ་ང་ཚོ་དེ་རྒྱུན་ལས་འདི་གས་རེད། ད་ག་ཅིག་དེ་ག་ལ་རེད། ད་ང་ཚོ་འདི་གས་ཚང་མ་ལོ། ང་ཚོ་ཚང་མ་ལ་གཅིག་ཡོད་རེད། ཀལ་ཅར་གཅིག་ཡོད་རེད། འདི་ང་ཚོའི་པེ་ཤན་དེ་རེད། ང་ནང་བཞིན་གྱི་ངས་འདིའི་ནང་སླེབས་ཚར་བ་རེད། ལོ་65། ད་64་ནས་མར་65་ལ་འགྲོ་གི་ཡོད་རེད་དེ། ད་དུང་རྒྱུ་མུ་མཐུད་ནས་རྩེ་བསྡད་ཀྱི་ཡོད་རེད། ང་འདིར་ཡོང་ཡ་དེ་ཁྱོད་ཚོ་ལ་སེམས་ཤུགས་སྤར་ཡ་རེད། ཁྱོད་ཚོ་ངའི་ལོ་ཚོད་བར་དུ་ཁྱོད་ཚོ་རྩེ་ཐུབ་ཀྱི་རེད་ད་ཟེར་བྱས་ལབ་ཡ་རེད། ད་དེ་འདྲའི་དཀའ་ལས་གང་ཐོག་ལ་ཕེབས་ཡོད་པ་དེ་ང་ལ་དཔེ་མ་སྲིད་ཀྱི་མོ་ཤོར་ཡོད། ད་ཆ་དེ་ཁྱེད་རང་ཚོ་སྐད་ཡིན་རྒྱུ་མ་རེད་བསམ་གྱི་འདུག་ཟེར་ཨ། ང་སློབ་གྲྭ་ཐོན་རྗེས་ངའི་ལས་ཀ་དང་པོ་དེ་དབྱིན་ཇིའི་སྐུལ་ལ་ང་དེ་དགེ་རྒན་བྱེད་གར་ཡོང་པ་ཡིན། ལོ་45་སྔོན་ལ། ངས་དེ་དབྱིན་ཇིའི་སྐུལ་ལ་དགེ་རྒན་བྱེད་ཀྱི་རེད་བ། དེ་ནས་ངེད་ཀྱི་མི་ཚེའི་ནང་གི་དགེ་རྒན་གྱི་ལས་ཀ་དེ་འགོ་བཙུགས་པ་རེད། ད་ལྟ་བར་དུ་དགེ་རྒན་བྱེད་བསྡད་པ་རེད་བ། བྱས་ཙང་འདི་དཔེ་མ་སྲིད་ང་ལ་ས་གནས་འདི་ལ་དཔེ་གལ་ཆེན་པོ་རེད་ཤག་འདི་ཅིག་ཞུ་ན་བསམ། ཨ་ནི་དེ་རིང་དེ་ཚང་མ་འཛོམས་བཞག་རྩེད་མོ་ཡག་པོ་རྩེ་རོགས་བྱེད། ད་དངོས་གནས་ཨ་བོ་རང་ལ་རྒྱུག་རྒྱུ་ཡོད་ན་ཇག་ཐང་གཏོང་མ་རེད། ད་ད་འདི་ཕ་གིའི་འབུར་བཞག་འདི་ཚུར་ཐོན་བཞག་ལབ་ས་དེ་མི་འདུག་ད། ད་ཁྱེད་རང་ཚོ་སོ་སོའི་འབུར་འདི་ཆ་མེད་ཡ་དོ་གོན་ཡོད་ན་ནི་ངས་མི་ཤེས། བྱས་ཙང་འདི་གཟབ་གཟབ་གནང་རོགས་བྱེད་ཞེས། ད་ད་ཅི་ཁོ་རང་སར་པ་རའི་ཛི་གསུང་བ་དེ་འདི་རེད། ངས་ག་དུས་ནས་ཟེར་གི་ཡོད། དུས་ནས་ང་ཚོ་ཚང་མ་གིས་མི་གཉིད་ལམ་ཅིག་བཏང་བྱས་ཕྱིན་པ་རེད། ཤེས་ཀྱི་ཡོད་མ་རེད། ཀ་ལི་མན་ཌུ་ལ་རྩེ་བའི་སྐབས་ལ་ཡ་འདི་འདྲ་ཡོང་གི་རེད་བསམ་མ་བྱུང་། ཐ་ན་ཇུ་ཏ་ཡང་བྱས་ནས་མི་ལ་ཡ་གི་ཡ་གི་བྱས་ཡོང་བྱས་འདི་འདྲ་བྱེད་ཀྱི་རེད་བསམ་མ། ད་ཁོ་གནས་བབ་འདི་འདྲ་ཅིག་སྒང་ལ་སླེབས་བསྡད་ཡོད་ང་ཚོ། འདི་སླེབས་དུས་ད་ད་ལོ་དེ་བཙུགས་པ་རེད། འདི་རྗེས་མ་ལོ་ལ་ས་ཆ་གཞན་དག་ཅིག་ལ་བཙུགས་པ་རེད། འདུག་འགྲོ་བསྡད་བྱས་ཅི་ལས་ཀ་ག་རེ་ཡིན་ནའི་ད་ག་རང་སི་ཊོབ་བྱས་ཏེ་ནི་ཡོང་ཡ་ཡོད་མ་རེད། དེ་ལྟར་ངས་ཞུ་གི་ཡོད། ང་ཚོ་ཡིན་ནའི་ནེ་ཤ་ནལ་ཊིམ་བདམས་དགོས་འདུག་ད་འདི་ན་ནི་40་པ་ལ་སི་གི་ནེ་ཤ་ནལ་ཊིམ་བདམས། ང་ཚོ་དེ་རིང་དེ་རྩེ་བའི་སྐབས་ཡང་འདི་ནེ་ཤ་ནལ་ཊིམ་བདམས། འདི་ལ་ང་ཚོ་ནེ་ཤ་ནལ་ཊིམ་40་པ་ལ་སི་གི་སྡིངས་ཆ་ཡོད། འཛམ་གླིང་ཡུལ་གྲུ་ཁག་ནང་ལ་ལོ་40 50 60་བར་དུ་རྦད་དེ་ཞེ་པོ་འགྲོ་བསྡད་ཡོད་རེད། འདི་འདྲས་ཀྱི་གོ་སྐབས་དེ་ང་ཚོ་ཟིན་དགོས་འདུག་བྱས་ཙང་ངས་དེ་རིང་འདིར་ཞུས་པའི་ཐོག་ནས་དེ་རིང་ཞིག་ར་ཅི་ལགས་གསུངས་སོང་། ང་འདི་སྐོར་ལ་བཤད་རོགས་བྱས། ངས་དེ་ཞུས་པ་ཡིན། ང་ཚོས་ཀྱི་དེ་ལ་ཡང་འབད་བརྩོན་བྱས་ཡིན། དེ་རིང་འདི་ནང་ནས་རུ་ཁག་འདི་བདམས་པ་འདི་ཨ་ནི་རྗེས་མ་ང་ཚོ་ས་གནས་ག་བ་ག་བ་ལ་འགྲོ་ཐུབ་པའི་ཐབས་ཤེས་ཞུ་ཡ་ཡིན། དེ་བར་དུ་ངས་ད་ག་ཡིན། ཨ་ནི་ཚང་མ་ལ་དངོས་གནས་བྱ་བ་ལམ་ལྷོང་ཡོང་བ་བྱས། ཨ་ནི་ང་ཚོ་སྔོན་མ་རེ་ཇི་སི་ཊེ་ཤན་བྱས་པ་ང་ཚོ་སྔོན་མ་ང་ཚོ་སེམས་ནང་ལ་རེ་ཇི་སི་ཊེ་ཤན་བྱས་པ་སྐབས་ལ་ཡང་དེ་དེ་ཁུལ་བྱེད་དུས་ཙམ་ལ་ཡང་ང་ཚོ་སེམས་ནང་ལ་ཟླ་བ་གཅིག་བརྒྱབ་འདུག་བཞག་ན་ཏག་ཏག་མ་རེད་ཟེར་ནས་བདུན་ཕྲག་གཅིག་གི་ནང་ལ་ཡང་ཁེངས་ཡོང་དུས་ཙམ་པ་མི་མང་དེ་གའི་ང་ཚོའི་ལས་ཀ་དེ་གའི་འགྲིག་ཤག་དངོས་གནས་ཡག་པོ་བྱས་ཤག་དེ་རྣམ་པ་ཚོ་གི་ལམ་སང་དེ་ལ་དང་ལེན་ལེན་བྱས། ཨ་ནི་ས་དེ་ག་ས་ག་ལ་ཁྱེད་རང་ཚོ་གི་ད་ཕེ་སི་བུག་དང་དོང་དེ་ཚོའི་ནང་ལ་ཡང་ག་དུས་ནས་སྦྱོང་བརྡར་བྱས་བྱས། ཨ་ནི་དེ་རིགས་མང་པོ་ཅིག་ཟླ་ཉིན་རྩེ་མཁན་ཚང་མ་སླེབས་ཡོད་ན་ཧ་ལམ་མང་ཆེ་པང་10་10་10་ཆགས་ཡོད་རེད། དེ་ང་ཚོ་བོད་པའི་རྩ་དོན་གྱི་ཆེད་དུ་ཆགས་ཡོད་རེད། ད་ཁྱེད་རང་དང་པོ་བསྡད་ཡོད་ན་ཁྱེད་རང་ནང་མི་དང་པོ་བསྡད་ཀྱི་རེད། ཁྱེད་རང་ནང་མི་དང་པོ་བསྡད་ཡོད་ན་བོད་པའི་སྤྱི་འཐུས་ང་རང་ཚོ་ཁ་སང་སྔོན་མ་ཡ་གི་བཀའ་ཤག་ཐུག་པའི་སྐབས་ལ་ཞུ་རྒྱུ་བྱུང་། སྨན་ཁང་དེ་ཚོ་རུ་བ་སྨན་ཁང་དེའི་སྔོན་འགོག་གི་ཆེད་དུ་ལས་ཀ་དེ་གལ་ཆེན་པོ་རེད། འཕྲོད་བསྟེན་བསམ་བློ་བཏང་། རྣམ་པ་ཚོ་དེ་རིང་དེ་འཛོམས་པའི་ཐོག་ནས་སྐྱིད་པོ་བདུན་ཕྲག་གཉིས་རིང་ལ་རེད། སོ་སོ་ལོ་30་40་ནང་ལ་མ་ཐུག་པའི་མི་ཚང་མ་དེར་ཐུག་ཡོང་གི་རེད། དེའི་ནང་ནས་ཉུང་མཐའ་ལ་མི་15་ཙམ་ནི་ངའི་སྔོན་མ་སློབ་ཕྲུག་བྱས་ཡིན་རྒྱུ་རེད་ཤག་རྣམ་པ་ཚོ་དངོས་གནས་སོ་སོ་སྐྱིད་པོ་བྱས་ལྷོད་ལྷོད་བྱས། ཨ་ནི་ད་དེ་ཧ་ཧུ་ཐོག་ནས་ང་ཚོ་ད་ཅི་དེ་སོང་བ་ད་ཅི་ས་གནས་ཀྱི་སྒྲིག་འཛུགས་དེ་གའི་ང་ཚོ་དཔེ་མ་སྲིད་གལ་ཆེན་པོ་ཞིག་རེད། ང་ཚོ་ཚང་མ་འགན་ཡོད་རྒྱུ། ང་ཚོ་ཞེ་དྲག་གཅིག་པོ་མ་རེད། ང་ཚོ་ལ་འགན་ཡོད་རེད་བ། དེ་ནས་བཟོ་ལྟ་ཚང་མ་ལ་བྱ་བ་ལམ་ལྷོང་ཡོང་ཡ་ཡིན་པའི་ལམ་ཡོད། ཐུགས་རྗེ་ཆེ་གནང་། ད་ལོ་ང་ཚོ་ཨ་པ་40+national team བདམས་ཡ་རེད་ད། དེ་བྱས་ནས་རྩེད་མོ་རྩེ་མཁན་ཚང་མ་ད་ཁྱོད་རང་ཚོ་པར་ཕོར་མེན་སི་ག་ཚོད་སྟོན་ཡོད་ན་སྟོན་རོགས་གནང་རོ། ཨ་ནི་འདི་ག་རེ་བྱེད་ཀྱི་རེད་ལབ་ཡ་ཅིག་རོ། ད་དེ་ང་ཚོ་ད་ལྟ་ཆེ་ནལ་ཁ་ཤས་ཅིག་ལ་དཀའ་ལས་རྒྱག་བསྡད་ཡོད་ད། ད་འགྲུབ་ཀྱི་རེད་མ་རེད་ད་ལབ་ཐུབ་ཀྱི་མེད་རོ། ཨ་ནི་འདི་ད་ང་རང་ཚོ་གི་རྒྱ་གར་གྱི་ས་མཚམས་ཕྱི་ལོགས་ལ་ཐབས་ཤེས་འདྲ་བོ་དེ་བྱེད་བསྡད་ཡོད། དེ་ཚོ་འགྲུབ་ན་ནི་well and good། མ་འགྲུབ་ན་རྒྱ་གར་ནང་ལོགས་ལ་བི་ཟི་བཟོ་གི་ཡིན་ད། ཊོར་ན་མེན་ཊི་མང་པོ་སྤེལ་ཡོད་རེད་ང་རང་ཚོ་རྩེ་ས་རོ། དེ་ནང་ལ་བི་ཟི་བཟོ་གི་ཡིན། ཨ་ནི་ང་ཚོ་གི་ད་ལྟ་ཨ་པ་གི་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་སྒང་ལ་ཁྱེད་རྣམ་པ་གཟིགས་ཡོད་ཀྱི་རེད། ཁ་སང་སྐུ་མདུན་མཇལ་ཁ་བཅར་བའི་སྐབས་ལ་ང་ཚོ་གི་ཨ་པ་གི་སྒྲིག་ཆས་དང་ཤོས་དེ་སྐུ་མདུན་ལ་ང་ཚོ་རྟེན་འབྲེལ་གྱི་མཚོན་བྱེད་ལ་ཡར་ཕུལ་ཡིན་རོ། ཨ་ནི་སྒྲིག་ཆས་དེ་ད་ད་ལྟ་ང་ཚོ་ཉི་མ་ཁ་ཤས་ཤིག་ལ་ང་ཚོ་རྩར་སླེབས་རེད་སྒྲིག་ཆས་དེ་རོ། ཨ་ནི་ལཱ་སི་ཊི་ལ་ནི་ཊིམ་བདམས་པའི་སྐབས་ལ་ནི་ཊིམ་པི་ལེ་ཡར་ཚང་མ་ལ་འདུག་སྤྲད་འདུག་བྱས་རེད་ལོ། ཨ་ནི་ད་ད་ལྟ་གལ་ཆེ་ཤོས་ཅིག་ང་ད་ལྟ་ཚེ་འཕེལ་ལགས་ང་གཉིས་ཆ་ཕྱིན་ཡིན་ས་རེད། ད་ལྟ་ཧོ་སི་ཊི་གི་ད་ང་ཚོ་ཨའུ་ཊི་ཕྱི་ལོགས་ལ་གནས་སྟངས་ཡང་ཅིག་སྙན་པོ་མེད་བརྗོད་དེ་འདྲ་བྱུང་བའི་སྐབས་ལ་ཧོ་སི་ཊི་ནས་ཨ་ནི་ང་ཚོ་ལ་ཀམ་པི་ལེན་སྤྲད་ན། མི་འདི་གིས་ཨ་ནི་ང་ཚོ་ལ་དཀའ་ངལ་སྤྲད་སོང་ལབ་ན། ཨ་ནི་ཁ་སང་ང་ཚོ་ཕིག་སི་ཅར་ཌོ་སྟོན་ཡས་སྐབས་ལ་ཞུས་ཡིན་རོ། ཀེབ་ཊན་མེ་ནེ་ཇར་ཚང་མ་ལ། འདི་མི་འདི་ནེག་སི་ཊི་མོར་ནིང་དེ་ནི་མུབ་རེད་ལབ་ད་སྒང་ཏོག་ནས། མི་འདི་འགྲོ་ན་ནི་ཊིམ་འདི་རྩེ་ཡ་རེད། མི་འདི་མ་འགྲོ་ན་ཨ་ནི་ཊིམ་འདི་འདི་ན་འཛུལ་བཅུག་ཡ་མ་རེད་ད། འདི་ཅི་ནི་ང་ཚོ་ཚང་མ་འགན་བཞེས་རོགས་བྱེད་རོགས། འདིའི་གནས་སྟངས་འདི་སླེབས་ཀྱི་རེད་བསམ་གྱི་མི་འདུག་རོ། ཡིན་ན་ད་ང་རང་ཚོ་བརྟན་པོ་བྱེད་ཡ་གལ་ཆེན་པོ་རེད་དོ། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་རོ་ཚིག་ལ། ཨ་ནི་འདི་ཡང་ཚང་མ་དགོངས་པ་བཞེས་རོགས་བྱེད་ལན་མ་རེད་པས། ད་ཕལ་ཆེར་འདི་ག་རང་ཡིན་ས་རེད། ཨ་ཕ་གིས་ད་ལྟ་ཡུ་ཊུབ་ཆེ་ནལ་བྱེད་རོགས། ད་ང་ཚོ་ལའིབ་ཊེ་ལི་ཀཱསི་འགྲོ་ས་བྱེད་རོགས། འདི་ཁ་སང་ཞོགས་ཀས་བར་དུ་ག་ཚོད་རེད། 200་ཅིག་མ་གཏོགས་མི་འདུག་ང་ཚོ་རྩེད་མོ་ཚོ་400་སླེབས་བསྡད་རོགས། ཨ་ནི་མདང་དགོང་ལ་བྱས་སབ་སི་ཀ་རའིབ་ཡག་པོ་ཞུ་གནང་ཤག་ད་400་ཚང་མ་གནང་ཡིན་ས་རེད། ཨ་ནི་སྐྱེ་དམན་དང་སྤུན་ཀྱག་ལ་ལབ་ལ་ཡོད་རོགས། ང་ཚོ་ཡིན་ན་ད་སྐྱེ་དམན་གང་ཚད་བྱེད་ཡོད་ས་མ་རེད། ཡིན་ཙང་རླུང་ལངས་ཏེ། 700་མ་གཏོགས་སླེབས་མི་འདུག་ད་800་སླེབས་རོགས། ང་ཚོ་མི་400་ལ་སྐྱེ་དམན་400་ཡོད་རོགས། ཡོད་རོགས། ད་ང་ཚོ་1200་སླེབས་འོར་ད། ཨ་ནི་ད་ལྟ་ཏོག་ཙམ་ཤུགས་རྒྱག་རོགས་ཞུ་རོགས། Okay, that's it. Thank you. And all the best. པར་རྒྱག་ཡིན། པབ་ལིག་སེ་རི་མོ་ནི་ཆུ་ཚོད་9་དང་ཕྱེད་ཀ་ལ་འགོ་བཙུགས་རེད། ཨ་ནི་ང་ཚོ་ཆུ་ཚོད་9་པ་ལ་ཊིམ་ཚང་མ་རོ་མི་ནི་མམ་16་པི་ལེ་ཡར་ལ་ཡོད་ང་ཚོ་རོ། འདི་གའི་རོ། ད་ལྟ་ཕ་གིའི་སི་ཊེཇ་གི་མ་སྐས་འཛེག་བབས་ས་ཞིག་མི་འདུག་པས། ང་ཚོ་འདི་པི་ལེ་ཡར་གྱི་ཅེན་ཇིང་རུམ་ཡོད་རེད། དེའི་འོག་གི་བ་རན་ཌ་ལ་ང་ཚང་མ་འཛོམས་ཡ་རེད་ད། ཨ་ནི་སང་ཉིན་ང་ཚོ་པྲོ་གྲམ་འགོ་བཙུགས་དུས་ཨ་ནི་ཊིམ་རེ་རེ་རོ། མ་གི་ནས་ཡར་ཐོན་བྱས། ཨ་ནི་ཐང་འདི་སྐོར་ར་རྒྱག་ཡ་མ་རེད། མར་ཆི་པ་སེན། ཐང་འདི་མ་གི་ནས་ཡར་ཐོན། ཨ་ནི་དེ་ལ་ང་ཚོ་སི་ལོཊ་བཟོས་རེད། ཁྱོད་རང་ཚོ་ལ་ཊིམ་རེ་རེ་ལ་ཁྲིད་མཁན་ཕལ་ཆེར་ཨ་ཅེ་ལགས་གཅིག་གཅིག་སླེབས་རོ། ཨ་ཅེ་ལགས་གཅིག་གཅིག་འདི་སྦུག་ལ་རང་ཕོ་ལོ་བྱས་རེད། ཨ་ནི་ག་བ་ཨ་ཅེ་ལགས་ག་བ་བཞུགས་ན་ཨ་ནི་འདི་སྦུག་ལ་ཁྱོད་རང་ཚོ་འགྲོ། ཨ་ནི་ལའིན་ཨབ་བྱས་རེད་ལོ། དེ་ནས་ང་ཚོ་མར་ཆི་པ་སི་ཁ་ལ་ཡིན་གཅིག་མིན་གཅིག་བུ་སོ་འཇུ་གོན་དགོས་ཡོད་ལབ་ནི། དང་པོ་ནི་ང་ཚོ་སྒྲིག་གཞི་འདི་ག་རང་ཡོད་རེད། ཚང་མ་བསྣམས་ཕེབས་ཡོད་ཀྱི་རེད། ནི་འདི་ལ་དོ་སྣང་གནང་རོགས་བྱེད་རོགས། དང་པོ་མོན་གྷོ་ཐོན་ཡིན་ད། ཨོ་ཀེ་ཧོ་ནི་ཡ། ཐང་གི་ལའི་ཐོན་ཡིན་ཅི་རོགས་མོན་གྷོ་བྱས། འདི་རྗེས་ལ་ཀོ་ལི་གལ་ད། འདི་སོ་སོ་ངས་སྤྱི་བཏང་ད་ད་ན་ཅིག་ལབ་ཨ་ནི་ངས་འདི་ལའིན་ཨབ་བཅོས་རོགས། ཨེག་ཛི་ཀིའུ་ཊིབ་ཀྱི་གུ་རུབ་ཅེཊ་རེད་རོགས་འདི་ན་བཏང་། མོན་གྷོ་དང་པོ་བྱས། ཀོ་ལི་གལ་གཉིས་པ། NA། ཊིམ་NA་གསུམ་པ་བྱས། ཧེ་པི་FC་བཞི་པ། ཨ་ནི་འདི་རྗེས་ད་ཊིམ་མིང་གཅིག་པུ་ལ་ཡིན་ད། བདེ་སྐྱིད་གླིང་། ཧུན་སུར། བ་ལུ་ཝ་ལ། མེའོ། སྤོན་ཊ། སྒང་ཏོག་རེཌ། སྒང་ཏོག་བྷ་ལུ། སྤུན་ཟླ་གོ་ད་སྤུན་ཟླ་FC། དོན་གྲུབ་གླིང་FC། ཤི་ལོང་FC། ཇོབ་ཆི། རྡ་ས་ཡུ་ནའི་ཊེཌ། ཨ་ནི་ཊིམ་གསུམ་མིང་ཐོན་ན། ཀ་ལིམ་པོང་འདི་རྗེས་ལ་འདི་རྗེས་ལ། བེ་ལ་ཀོ་པི་འདི་རྗེས་ལ་བེ་ལ་ཀོ་པི། འདི་རྗེས་ལ། ལྡི་ལི་ལཱསི་ཊི། བང་རིམ་ལ་ལཱསི་ཊི་རེད་ད། FC་རེཌ་དང་མོན་གྷོ་ག་ཅི་རེད་ཤག་རོ་ལ། ཨ་ནི་དེ་ད་ཊིམ་ལ་ག་རེ་ཞུ་ཡ་འདུག་ཟེར་བ་ཡིན་ན་སང་ཉིན་ནས་སི་ཊར་ཊིང་ཁོ་རང་ནས་ང་ཚོ་མེཆ་སི་ཊར་ཊི་བྱས་ཉེ་ལ་ཆུ་ཚོད་1་དང་ཕྱེད་ཀ་ཉེ་ལ། རྣམ་པ་ཚོ་ག་ཅིག་ཊིམ་ཇར་སི་འདི་ང་རང་ཚོ་ལའི་ཛན་ཨོ་ཕི་སར་རྣམ་པ་ཚོ་ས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 ོ་རེ་སི་པེག་ཊིབ་ལའི་ཛན་ཨོ་ཕི་སར་ཡོད་རེད་བ། འདི་ལ་ཡ་ཇར་སི་ཆུ་ཚོད་1་དང་ཕྱེད་ཀ་ཉེ་ལ་རྣམ་པ་ཚོ་གི་གནང་བ་ཡིན་ན། མ་གི་འདི་འོག་དེ་ལ་ཡ་ནང་ལོགས་ལ་པི་ལེ་ཡར་ཅེན་ཇིང་རུམ་A་B་ཡོད་རེད། རྣམ་པ་ཚོ་སོ་སོ་ག་ཅིག་འདི་ནང་ལོགས་ལ་རྣམ་པ་ཚོ་གི་ཇར་སི་དེ་ན་ང་ཚོ་ཨིན་ཊར་ནེ་ཤ་ནལ་ཊོར་ན་མེན་ཊི་ནེ་ཤ་ནལ་ཊོར་ན་མེན་ཊི་ག་རེ་རྩེ་བ་ཡིན་ན། འདི་གི་ཨེ་ཀོར་ཌིང་ལི་ག་འདྲའི་སི་ཊེན་ཌར་ཅིག་ཇར་སི་འདི་ཚོ་ག་བ་ལ་ཧེང་ཆགས་ཀྱི་རེད། འདི་ང་ཚོ་ཚང་མ་བྱེད་བཞག་གི། མ་གཞི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ལའི་ཛན་ཨོ་ཕི་སར་འབྲེལ་བ་གནང་བྱས་ཆུ་ཚོད་1་དང་ཕྱེད་ཀ་ཉེ་ལ་མེཆ་གི། རྣམ་པ་ཚོ་སོ་སོ་ཇར་སི་ཊིམ་ཇར་སི་འདི་ལའི་ཛན་ཨོ་ཕི་སར་འདི་གི་ཕྱག་ལ་ཕུལ་བ་ཡིན་ན། ང་རང་ཚོ་ཇར་སི་རྣམ་པ་ཚོ་ག་ཅིག་པི་ལེ་ཡིང་11་ཇར་སི་དང་པོ་འདི་འདུག་སེ་ཡ་བསྐྱོན་བཞག་གཞན་དག་འདི་ཚོ་གོ་བ་ཏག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 ་ང་ཚོ་བསྐྱོན་བཞག་ཡིན། རྣམ་པ་ཚོ་སང་ཉིན་དེ་འདྲ་འདི་མོན་གྷོ་གི་ཇར་སི་འདི་ང་ཚོ་ལ་ཆུ་ཚོད་9་དང་ཕྱེད་ཀ་9་དང་ཕྱེད་ཀ་ཡང་མིན་ན་9་པ་ལ་ལའི་ཛན་ཨོ་ཕི་སར་མོན་གྷོ་གི་ལའི་ཛན་ཨོ་ཕི་སར་ལ་གནང་རོགས་གནང་རོགས། དེ་འདྲ་ཆུ་ཚོད་2་པ་གི་མེཆ་འདི་དེ་འདྲ་བསམ་ཡས་གླིང་ལྡི་ལི་དང་སྤུན་ཟླ་ཡུ་ནའི་ཊེཌ་ལེ་ཇེན་ཌ། འདི་ཆུ་ཚོད་དང་པོ་ལ་ལའི་ཛན་ཨོ་ཕི་སར་ལ་རྣམ་པ་ཚོ་གི་ཇར་སི་གནང་རོགས་གནང་། སོ་སོ་རེ་སི་པེག་ཊིབ་ལའི་ཛན་ཨོ་ཕི་སར་བྱས། གསུམ་པ་འདི་ཆུ་ཚོད་4་པ་གི་མེཆ་འདི་ཊིམ་NA་དང་40པ་ལ་སི་ཆོས་འཕེལ་གླིང་FC་མེའོ་རེད་ཤག་རྣམ་ཚོ་སོ་སོ་ལའི་ཛན་ཨོ་ཕི་སར་ལ་ཡ་ཆུ་ཚོད་1་ཉེ་ལ་ཆུ་ཚོད་3་པ་ལ་ཇར་སི་འདི་རྣམ་པ་ཚོ་གནང་ཐུབ་པ་གནང་རོགས་ལ་ཞུ་ཡིན། ད་ར་ཡིན་ས་ལའི་ཛན་ཨོ་ཕི་སར་ལ་ཡ་རྣམ་པ་ཚོ་ཇར་སི་ཚོན་ཁྲ་ག་རེ་མཆོད་དགོས་པ་འདི། འདི་ཡི་རྣམ་པ་ཚོ་སྐུ་མཁྱེན། ཞོགས་ཀས་ཡིན་ནའི་རེད་རེད་བ་ལ། ཞོགས་ཀས་བྱུང་བཞག་ན་ཡག་པོ་འདུག་ཆུ་ཚོད་1་ཉེ་ལ་ཡང་ཇར་སི་གཉིས་བསྣམས་ཕེབས་ཐུབ་མ་རེད་བ་ལ། སང་ཉིན་ང་རང་ཚོ་ཚོན་ཁྲ་འདི་གྱོན་ཡ་ཡིན། ཨ་ནི་ཕོ་ཅོ་ཊིམ་འདི་འདུག་གྱོན་ཡ་ཡིན་ཟེར་ནས་ང་རང་ཚོ་ཏག་ཏག་ཇར་སི་གི་ཚོན་ཁྲ་འདི་འདུག་སྒྲིག་བཞག་གི་ཡིན། ལགས་སོ་ད་ར་ཡིན། ལགས་སོ་ཐུགས་རྗེ་གནང་། སེམས་བཟང་པོའི་ཐོག་ནས་ང་ཚོ་གཅིག་གིས་གཅིག་ལ་མཐུན།